འདུག་སེ་བསྡད་ཡོད་རེད། དེ་ཡིན་དུས་ང་ཚོའི་བོད་གཞུང་དེ་བརྟན་པོ་གནས་དགོས་ཡ་དེ་ང་ཚོས་དེ་ཐོག་ལ་ང་ཚོ་གང་གི་ཐུགས་བསམ་བཞེས་དགོས་རེད། འདི་ནས་ཐེངས་གཅིག་དུས་སུ་བཀའ་གནང་བ་རེད། བོད་གཞུང་མང་གཙོའི་ལམ་ལ་བསྒྱུར་ནས་དེའི་རྗེས་དེ་ལ་ཨ་ནི་སྐུ་མདུན་གྱིས་ད་ང་བོད་དུ་བློ་བདེ་སོང་ཟེར། ང་མི་གཅིག་ཡོད་དང་མེད་དེ་གིས་བོད་སྤྱི་པའི་དོན་དག་དེ་རྩ་མེད་འགྲོ་གི་མ་རེད། འོ་ད་བོད་གཞུང་དེ་མ་མུ་མཐུད་ནས་བསྡད་ཐུབ་པ་ཅིག་ཆགས་སོང་། ང་བློ་བདེ་པོ་བྱུང་ཟེར་ད་བཀའ་སློབ་གནང་ཡོད་རེད། དེ་རྣམ་པ་ཚོ་གང་གིས་ཧ་གོ་གོ་བ་རེད། དེ་ཡིན་ཏེ་རྒྱལ་བ་རིན་པོ་ཆེ་གི་གཞུང་དེ། རྒྱལ་བ་རིན་པོ་ཆེ་བཙུགས་བཞག་པའི་གཞུང་དེ་མུ་མཐུད་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་སུ་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་སྐུ་ལུས་བྱུང་བཞག་དེ་འཕྲོ་བརླག་མ་འགྲོ་བ་ཅིག་རྒྱལ་བ་རིན་པོ་ཆེའི་སྐུ་ལུས་བྱུང་བཞག་དེ་མུ་མཐུད་ནས་བསྡད་དགོས་ཡ་ཅིག་ང་ཚོ་དེ་ཐོག་ལ་ང་ཚོ་མི་སུ་སུའི་ངོས་ནས་ག་རེ་བྱེད་ཐུབ་པ་འདུག་བྱེད་ཐུབ་པ་དེ་རྣམ་པ་ཚོ་ཞབས་ཕྱི་ཞུ་དགོས་རེད། ད་ང་འདྲ་ཅིག་ཡིན་ན་ཡང་ལོ་རྒན་གོག་ཆགས། ལོ་78ཡིན། རྣ་བ་གིས་གོ་གི་མི་འདུག་ད་ལྟ་དེ་གསུང་བཤད་གནང་བ་དེ་ཚོ་ཚིག་གཅིག་གོ་གི་མི་འདུག་འདི་ག་ནང་བཞིན་གྱི་སྙིང་གི་ན་ཚ་ཡོད། ཨ་ནི་བྱིན་ལེན་ན་ཚ་ཡོད། དེ་འདྲ་རེད་དེ་ཡིན་ན་ཡང་ད་དུ་བ་ཚོ་ལ་ཤོག་སོང་སྟེ་ཡོང་ན་ཨ་ནི་ཚིག་གཅིག་ཡིན་གཅིག་ཤེས་པ་ཡིན་ན་ཕན་གྱི་ཐོགས་ཡོང་བསམ་ན། ཨ་ནི་ཐུགས་སུ་ཡོང་བ་ཅིག་རེད། དེ་ཡིན་ཏེ་ཚིག་རེ་ཟུང་ཅིག་ཡིན་ན་རྣམ་པ་ཚོ་ཕན་ཡོང་བསམ་ན་ཞུ་གི་ཡོད། སོ་སོའི་ངོས་ནས་གང་ཐུབ་པ་དེ་སྐད་ཆ་ཚིག་གཅིག་ཡིན་གཅིག་བཤད་པ་མ་གཏོགས་ང་ལ་འཇོན་ཐང་ག་གེ་མེད། ཡིན་ན་ཡང་རྣམ་པ་ཚོ་ཞུས་པ་དེ་རྣམ་པ་ཚོ་ངོས་ནས་གསན་གི་རེད་བསམ་གི་འདུག་རྣམ་པ་ཚོ་མདོ་སྨད་མི་མང་ལྷག་པར་དུ་བོད་ཆོལ་ཁ་གསུམ་གྱི་མི་མང་གི་ངོས་ནས་ང་ལ་ཅིག་བོད་གཞུང་གི་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་ཉན་པ་ཅིག་ཡིན། བོད་གཞུང་ལ་ལྷག་བསམ་ཡོད་མཁན་མི་ཅིག་ཡིན་བསམ་པ་ཅིག་གང་གི་ཐུགས་ལ་ཡོད་རེད། དེ་ཡིན་དུས་ང་ཚོས་ཞུས་པ་དེ་རྣམ་པ་ཚོ་གསན་རོགས་གནང་ཟེར་ནས་དེ་ཅིག་ཞུ་འདོད་བྱུང་། བོད་གཞུང་དེ་མ་ནི་ཡ་ཅིག་འཐོར་སོང་བ་ཡིན་ན་རྒྱ་གུང་ཁྲན་དགའ་གི་རེད། རྒྱ་གུང་ཁྲན་གྱིས་ནུས་ཤུགས་ཇི་ཙམ་ནས་འདི་གཏོར་བའི་ཐབས་ཤེས་ག་དུས་ཡིན་ན་བྱེད་ཀྱི་ཡོད་རེད། གནའ་སྔ་མོ་ནས་བཟུང་བ་དེ་ག་ད་ལྟ་ལ་ཐུག་གི་བར་དུ་བོད་གཞུང་དེ་གཏོར་བའི་ཐབས་ཤེས། བོད་རིགས་ནང་ཁུལ་གྱི་མཐུན་ལམ་ལ་མཐུན་ལམ་གཏོར་བའི་ཐབས་ཤེས། ནང་ཁུལ་ལ་རྫུན་དང་ཕྲ་མ་བཤད་ཡའི་ཐབས་ཤེས། ད་ལྟ་ལ་ཐུག་གི་བར་དུ་རྒྱ་གུང་ཁྲན་གྱིས་བྱས་བསྡད་རེད། དེ་ལ་ང་ཚོ་གང་གི་དོགས་ཟོན་ཡག་པོ་གནང་དགོས་རེད། དེ་དོགས་ཟོན་གནང་བྱས་དངོས་གནས་ཅིག་དེ་འདྲའི་གི་ཅིག་སྐད་ཆ་མི་བདེན་པ་དེ་འདྲ་ཡོང་གི་འདུག་ན་ད་དེ་མ་རེད་ད་ཟེར་གཅིག་གིས་གཅིག་ལ་བསླབ་བྱ་བྱོན། དངོས་གནས་ཅིག་བོད་མི་ཡོངས་རྫོགས་རྡོག་རྩ་གཅིག་ཏུ་སྒྲིལ་བའི་གཞིག་ཐུབ་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད། བོད་ནང་བསྡད་མཁན་གྱི་བོད་མི་མང་གི་ཉིན་རེ་གི་འཚོ་བ་སྐྱེལ་ཡའི་ཐོག་ལ་ཡིན་ན་དཀའ་ངལ་ག་ཚོད་ཅིག་ཡོད་རེད། བཙོན་ཁང་ནང་གཅིག་ན་མི་གར་མེད་གར་སོང་ཆ་མེད་རྟག་པར་རེ་བཞིན་འགྲོ་བསྡད་ཡོད་རེད། ཤི་དང་གསོན་ཧ་མ་གོ་བ་བསྡད་བསྡད་ཡོད་རེད། གཞན་དག་གོ་ཡ་མ་རེད། པཎ་ཆེན་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཤི་དང་གསོན་སུ་གང་གིས་ཧ་གོ་ཡོད་མ་རེད། བོད་ནང་གི་བོད་མི་མང་ཤི་དང་གསོན་སྲོག་དེ་མི་གཅིག་གི་ལག་པ་ལ་ཡོད་རེད། བོད་མི་མང་གི་སྲོག་དེ་མི་གཅིག་གི་ལག་པ་འཁེལ་བསྡད་ཡོད་རེད། མི་མང་གི་སྲོག་དེ་མི་མང་ལ་དབང་གི་ཡོད་མ་རེད། མི་སོ་སོ་དབང་གི་ཡོད་མ་རེད། སྲོག་གི་བདག་པོ་དེ་མི་གཞན་དག་ཅིག་རེད། དེ་འདྲའི་གི་སྐབས་དེ་ལ་ཨ་ནི་རེ་བ་རྒྱག་ས་དེ་བོད་གཞུང་འདི་ལ་རེ་བ་རྒྱག་གི་ཡོད་རེད། བོད་གཞུང་དེ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དངོས་སུ་ཁྲིད་ཀྱང་རུང་མ་ཁྲིད་ཀྱང་རུང་། བོད་རྒྱ་ཆེའི་མི་མང་གིས་བོད་གཞུང་དེ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གཞུང་ཡིན་པ་ལ་ག་དུས་ཡིན་ན་དེ་ཡོད་རེད། ཡིད་ཆེས་དང་དམ་བཅའ་བརྟན་པོ་ཡོད་རེད། དེ་ཡིན་དུས་ང་ཚོ་བོད་གཞུང་དེ་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་གྱི་བཙོན་ཁང་ནང་བསྡད་མཁན་བཙོན་འོག་ལ་ཚུད་བསྡད་མཁན་མི་དེ་ཚོ་ཡིན་ན་བཙོན་ཁང་ནང་ནས་ཡིན་ན་ད་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་མཁྱེན་ཟེར་ནས་གསོལ་འདེབས་བྱེད་ཡ་གཅིག་དང་། རྒྱལ་བ་ཡིད་བཞིན་ནོར་བུ་དང་བོད་གཞུང་ད་དུ་བ་ཅིག་ཡོད། ང་ཚོ་སྡུག་བསྔལ་ལས་གྲོལ་བ་ཅིག་བྱེད་ཀྱི་རེད་བསམ་པ་ཅིག་རང་སྲོག་བློས་བཏང་མཁན་དེ་ཚོ་ཡིན་ན་ཡང་། ང་ཚོ་བོད་དུ་སྲོག་བློས་བཏང་ཟེར་བ་དེ་ལ་དངོས་གནས་རྗེས་མ་གྲུབ་འབྲས་ཅིག་ཐོན་གྱི་རེད། དངོས་གནས་ཀྱི་བོད་སྤྱིའི་ཐོག་ལ་ང་ཚོ་གྲུབ་འབྲས་ཅིག་ཐོན་གྱི་རེད་བསམ་པའི་ཁོང་ཚོ་སེམས་ནང་ལ་རེ་བ་བཅངས་ནས་བསྡད་པ་རེད། ང་ཚོ་གྲུབ་འབྲས་ཐོན་པ་དེ་བྱེད་ཡ་དེ་ང་ཚོའི་ལག་པ་ཡོད་རེད། ང་ཚོ་བོད་མི་མང་གི་ལག་པ་ཡོད་རེད། ང་ཚོ་བོད་མི་མང་གིས་དེ་གྲུབ་འབྲས་ཐོན་པ་ཅིག་གནང་དགོས་ཀྱི་རེད། ང་ཚོའི་བོད་གཞུང་དེ་བརྟན་པོ་མ་གནས་ཡ་བྱས་ན་བརླག་འགྲོ་བ་ཡིན་ན། ད་ང་ཚོ་བོད་ཟེར་མཁན་དེ་འཛམ་བུ་གླིང་གི་ནང་ནས་ བརླག་ཡ་ལ་ཐག་ཉེ་བོ་ཞེ་དྲག་རེད། ཕལ་ཆེར་བརླག་འགྲོ་གི་རེད། བོད་ཀྱི་སྐད་ཡིག་མི་ཤེས་མཁན་བོད་པ། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་མི་ཤེས་མཁན་བོད་པ། ད་པ་ར་ཚེ་རྒྱ་མ་བོད་ཅིག་རང་ཆགས་འགྲོ་གི་རེད། བོད་པ་དེ་འཛམ་བུ་གླིང་ནང་བརླག་འགྲོ་གི་རེད། འཛམ་བུ་གླིང་ནང་བརླག་མི་འགྲོ་བ་དེ་རྒྱལ་བ་རིན་པོ་ཆེ་བཙུགས་བཞག་གི་བོད་གཞུང་འདི་བརྟན་པོ་གནས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་བཙུགས་བཞག་གི་བོད་གཞུང་འདི་ལ་ང་ཚོ་གང་གིས་རྒྱབ་སྐྱོར་བྱེད་དགོས་རེད། ང་ཚོ་བོད་གཞུང་འདི་ལ་ང་ཚོས་བརྩི་བཀུར་བྱེད་དགོས་རེད། སོ་སོའི་གཞུང་ལ་སོ་སོས་བརྩི་བཀུར་མི་བྱེད་ན་སུས་ཞུ་གི་རེད། བྱས་ཙང་དེ་ཡིན་དུས་ང་ཚོ་བོད་གཞུང་འདི་ལ་ང་ཚོས་བརྩི་བཀུར་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་གྱི་ཁ་སང་དེ་རིང་གི་དུས་ཚོད་དེ་ཛ་དྲག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། བོད་པའི་མི་ཐོག་གསར་རྙིང་བརྗེ་རུ་ཡོད་རེད། མི་ཐོག་རྙིང་པ་ད་ཏོག་ཙམ་མ་གཏོགས་ལྷག་གི་ཡོད་མ་རེད། བོད་ནང་ལ་ཡིན་ན་མི་ཐོག་གསར་རྙིང་བརྗེ་རུ་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་ཚར་རེད། རྒྱལ་བ་རིན་པོ་ཆེ་གིས་དགུང་ལོ་113་བཞེས་ཀྱི་ཡོད་གསུངས་ནས་ཞལ་བཞེས་གནང་གི་ཡོད་རེད་དེ། ཡིན་ན་ཡང་ཁ་སང་དེ་རིང་སྐུ་མདུན་ལ་ཐུགས་སྙུང་གཞི་ག་ཚོད་བཞེས་ཀྱི་འདུག་ཛ་དྲག་གི་སྙུང་གཞི་བཞེས་བསྡད་ཀྱི་འདུག་བ། ཛ་དྲག་གི་སྐབས་ཅིག་ཛ་དྲག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཛ་དྲག་དང་མཐུན་པ་ཅིག་གིས་ང་ཚོ་མི་གང་གིས་བསམ་བློ་གཏང་དགོས་རེད། ཁ་སང་ཉེ་ཆར་རྒྱལ་བ་རིན་པོ་ཆེ་ཛ་དྲག་གི་ལྡི་ལི་ལ་སྨན་བཅོས་གནང་ག་ཕེབས་རེད། དེའི་རྗེས་ནས་ཉི་མ་ཁ་ཤས་ཤིག་ལས་མ་འགོར་ནས་ཡང་སྐུ་མདུན་དེ་ཙམ་མ་བདེ་བ་ཤུགས་ཆེན་པོ་བྱུང་སོང་། དེའི་རྗེས་ནས་ཉི་མ་གཅིག་ད་ལྟ་སྐུ་མདུན་སྨན་བཅོས་ཕེབས་ཡས་ཀྱི་སྦྱོང་བརྡར་གྱི་མོ་ཊ་དེ་ཚོ་ཛ་དྲག་གི་བཏང་དེ་འདྲ་བྱས་སོང་། ང་དེ་མཚམས་མ་བསྡད་ཡོད་དེ། སྐུ་མདུན་དེ་ཚོ་ཕེབས་སོང་། སེམས་ནང་ལ་དཔེ་དངངས་སྐྲག་བྱ་གི་འདུག་ད་ག་རེ་རེད་གོ་རྒྱུ་ཡོད་ན། ད་ག་རེ་བྱེད་ཡོང་བ། ད་ང་ཚོ་བོད་པ་ག་འདྲ་ཆགས་འགྲོ་གི་རེད། སེམས་ནང་ལ་དཔེ་འཚབ་འཚབ་བྱ་གི་འདུག་དེ་འདྲ་གི་གནས་སྟངས་ཅིག་གི་སྒང་ལ་ང་ཚོ་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་རྒྱུན་རིང་པོ་བཞུགས་ཀྱི་རེད་བསམ་ན་ངས་མ་ནང་བཞིན་གྱི་བསམ་བཏང་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་བསམ་བཏང་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེས་རྒྱུན་དུ་བཀའ་གནང་གི་ཡོད་རེད། གྲ་སྒྲིག་སྡུག་ས་ནས་བྱས་ཟེར། རེ་བ་བཟང་ས་ལ་རྒྱོབ་ཟེར། སྐུ་མདུན་གྱིས་རྒྱུན་དུ་བཀའ་གནང་དེ་རེད། བྱས་ཙང་ང་ཚོ་བོད་གཞུང་དེ་འཐོར་མི་འགྲོ་ཡ་གི་གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞེས་ཡ་གི་ང་ཚོས་རེ་བ་དེ་བཟང་ས་རྒྱག་དགོས་རེད། བྱས་ཙང་དེ་ཡིན་དུས་ང་ཚོས་གང་གིས་ད་དེ་ཐོག་ལ་ཤུགས་སྦྱོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་སྐུ་མདུན་ཐང་ཆད་ཀྱི་འདུག་ད་ང་ཐང་ཆད་ཀྱི་འདུག་ད་ཐང་ཆད་ཀྱི་འདུག་གསུངས་བྱས་བཀའ་གནང་བསྡད་ཀྱི་འདུག་བ། ད་ཐང་ཆད་ཡ་དེ་སྐུ་གཟུགས་ཐང་ཆད་ཀྱི་ཡོད་ཀྱི་དེ་ཐུགས་ཀྱི་དགོངས་པ་དེ་ཡང་ཐང་ཆད་སྲིད་པ་ཅིག་རེད། བྱས་ཙང་སྐུ་མདུན་ཐང་ཆད་གཅིག་ཉན་གྱི་མ་རེད། ཐུགས་ལ་ཐུགས་ཕམ་ཅིག་ཡོང་གཅིག་ཉན་གྱི་མ་རེད། དེ་ཡིན་དུས་གང་གི་ཐུགས་ལ་ཐུགས་ཕམ་མ་འགྲོ་བ་ཅིག་འོ་དེ་བྱེད་དགོས་ཡ་དེ་གལ་ཆེ་ཤོས་རེད། དེ་ཡིན་དུས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བོད་མི་རིགས་ཡོངས་རྫོགས་ཀྱི་མི་རེ་ངོ་རེ་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་སོ་སོའི་ངོས་ནས་གང་ཐུབ་པ་དེ་ཅིག་ཞུས་པ་ཡིན་ན། ཨ་ནི་ང་ཚོ་དངོས་གནས་ཀྱི་བོད་སྤྱི་བའི་དོན་དག་དེ་དག་བདེན་པའི་མཐའ་གསལ་མཁན་ཅིག་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོའི་ནང་ཁུལ་ནས་ཕྲན་བུ་ཕྲན་བུ་མ་འཆམ་པ་ཡོང་བསྡད་དེ་གནོད་པ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཐོག་ལ་གང་གིས་དགོངས་པ་བཞེས་རོགས་གནང་། ད་ཁ་སང་འདི་བ་ང་སླེབས་པའི་སྐབས་ལ་ཡིན་ན་ཡང་བོད་རིགས་རྒན་པ་མང་པོ་ང་མཇལ་བྱུང་། མཇལ་བའི་སྐབས་ལ་གང་གི་སེམས་ནང་ལ་བོད་རིགས་ནང་ཁུལ་ལ་ཏོག་ཙམ་མ་མཐུན་པ་བྱུང་བ་དེ་ལ་སེམས་ཁྲལ་ཞེ་དྲག་གནང་གི་འདུག་དངོས་གནས་རྒན་པ་སོ་སོའི་འགན་འཁུར་ནས་སེམས་ཁྲལ་གནང་གི་འདུག་དངོས་གནས་ཞེ་དྲག་ཁ་སང་དེ་རིང་ཡག་པོ་ཡོང་གི་ཡོད། ཏོག་ཙམ་ཡག་རུ་འགྲོ་གི་ཡོད་གསུངས་ནས་བཀའ་གནང་བསྡད་ཀྱི་འདུག་དེ་ཡིན་ཏེ། དེའི་ཐོག་དེ་ལ་རྣམ་པ་ཚོ་ཤུགས་ཤིག་བསྐྱོན་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེའི་ཐུགས་དགྱེས་པའི་མཆོད་པ། རྒྱལ་བ་རིན་པོ་ཆེ་གི་ཉི་མ་གཅིག་ཡིན་ན་ཐུགས་ལ་སྤྲོ་བོ་ཡོང་བ། ཉི་མ་གཅིག་སྐར་མ་གཅིག་ཡིན་ན་ཐུགས་སྤྲོ་བོ་ཡོང་བ་ཅིག་གི་མཆོད་པ་ཅིག་འབུལ་ཐུབ་ཀྱི་རེད། དེ་ཡིན་ཏེ་གང་གི་དེའི་ཐོག་ལ་ཤུགས་བསྐྱོན་རོགས་གནང་ཟེར་ནས་དེ་ཞིག་ཞུ་འདོད་བྱུང་། དེ་ནས། ད་འདི་སྦེལ་ཇམ་གྱི་ས་ཆ་དེ་ལ་ང་ཚོ་བོད་རིགས་མང་པོ་ཞིག་འདིར་འཛོམས་བསྡད་ཤག་བོད་རིགས་མང་ཤོས་ཡོད་པ་ཞིག་ཆགས་བསྡད་ཤག་འདུག་ དེ་ཙམ་མ་ཟད་པའི་མདོ་སྨད་པ་ཡང་མང་ཤོས་ཡོད་ས་འདྲ་བོ་ཆགས་བསྡད་ཤག། དེ་ཡིན་དུས་རྣམ་པ་ཚོ་གིས་སོ་སོ་སོའི་ངོས་ནས་ཚོགས་པ་བཙུགས། ཨ་ནི་བོད་སྤྱི་པའི་དོན་དག་ལ་ཕྱག་ལས་གནང་། དངོས་གནས་ཧུར་ཐག་པ་ཐག་གནང་ཤག། མདོ་སྨད་པ་ཡིན་ན་མདོ་སྨད་པ་གི་སྤྱི་པའི་སྒྲིག་འཛུགས་ཀྱི་སྒྲིག་གཞི་ཅིག་ཁ་སང་ང་སྤྲད་སོང་། འོ་ད་སྒྲིག་གཞི་ནང་ལ་ཧ་ལས་པ་ཡག་པོ་འདུག། ང་ཚོའི་དམིགས་ཡུལ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་འགྲུབ་པ་ཅིག་དང་། བོད་གཞུང་ལ་རྒྱབ་སྐྱོར་བྱེད་ཡ། ཨ་ནི་མི་མང་ཉམ་ཐག་ལ་རོགས་པ་བྱེད་ཡ། འོ་དེ་ཚོ་དེ་ཡི་སྒྲིག་གཞི་ལྟེ་བ་དེ་གི་དམིགས་ཡུལ་གཙོ་བོ་དེ་རེད་ཤག། ད་དེ་ག་ནང་བཞིན་གྱི་འདི་ཆུ་བཞི་སྒང་དྲུག་ཚོགས་པ་ཡིན་ན་རེད། ཨ་ནི་དབུས་གཙང་ཚོགས་པ་ཡིན་ན་དེ་ག་ནང་བཞིན་ཡོད་རེད། དེ་ཡིན་ཏེ། ང་ཚོ་ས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 ོའི་ཁོངས་ལ་ཡོད་པའི་མི་མང་དེ་གི་དེ་ལ་ཨ་ནི་སྒྲིག་གཞི་ནང་གསལ་ལམ་སྟོན་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད། སྒྲིག་གཞི་དེ་སྒྲིག་གཞི་ཡིག་ཐོག་ལ་གནས་བསྡད་མ་ཡིན་པས། ཨ་ནི་མི་རེ་རེ་བཞིན་དུ་འགྲེལ་བཤད་བརྒྱབ། དེའི་དོན་དག་འདི་རེད་དང་འདིའི་དོན་དག་འདི་རེད་ཟེར་ན་འགྲེལ་བཤད་ཡག་པོ་བྱོན་ཅིག། ཨ་ནི་ཧ་གོ་བཅུག་དགོས་ཡ་ཅིག་དང་། ཚོགས་པ་དེ་ནང་ལ་མི་མང་ཡོངས་རྫོགས་ཚུར་བསྡུ་ཐུབ་དགོས་ཡ་དེ། བསྡུ་ཐུབ་པ་ཡིན་ན་ཨ་ནི་བོད་སྤྱི་པའི་དོན་དག་ལ་ཡག་པོ་ཡོང་གི་རེད། ད་དེ་ནི་ཁ་འཐོར་རིང་བསྡད་བཞག་ན་ཨ་ནི་གང་གི་ཐོག་ལ་སྤྱི་པའི་ནུས་པ་དེ་སླེབས་ཐུབ་ཀྱི་མ་རེད། དེ་ཡིན་ཏེ་ས་གནས་ཁག་ག་བ་ཡོད་པ་དེ་སོ་སོ་སོའི་ཁོངས་ཀྱི་སྒྲིག་ཁོངས་དེ་ལ་ཚུར་ཞུགས་ཐུབ་པ་ཅིག་དང་། སྒྲིག་ཁོངས་དེ་ནས་བོད་སྤྱི་པའི་དོན་དེ་གསལ་བཤད་ཡག་པོ་གནང་ཐུབ་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག། དེ་ཅིག་དེ་རིང་འདི་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་དུས་ཆེན་ཁག་ལ་འཛོམས་ཡ་དེ་མང་པོ་འདུག། དེ་བཟོ་ཐུབ་གནང་འདུག། དེ་ཞེ་དྲག་ཡག་པོ་རེད། ད་དེ་རིང་འདྲ་ཅིག་ནས་སྐུ་མདུན་གྱི་འཁྲུངས་སྐར་མཛད་སྒོ་དང་བསྟུན་ནས་བོད་མི་མང་པོ་ཅིག་མཉམ་དུ་འཛོམས་ཐུབ་པ་དེའི་ཐོག་ལ་འགྲོ་སོང་བཏང་བྱས་རྣམ་པ་ཚོ་ཞེ་པོ་གནང་ཤག། དེ་དངོས་གནས་ཡག་པོ་འདུག། དེ་བྱས་ཏེ་ང་ཚོ་བོད་པ་ཚོ་ག་དུས་ཡིན་ན་འཛོམས་ཡ་དེ་གལ་ཆེན་པོ་རེད་ཟེར། འཛོམས་ན་ཨ་ནི་གཅིག་གིས་གཅིག་ལ་ངོ་ཤེས་ཀྱི་རེད། རྒྱུས་ཡོད་ཆགས་ཀྱི་རེད། ཨ་ནི་སྐད་ཆ་བཤད་ཡའི་གོ་སྐབས་རག་གི་རེད། དེ་ཡིན་ཏེ་གང་ག་འཛོམས་ཐུབ་པ་ཅིག་གནང་ཡ་དེ་གལ་ཆེན་པོ་རེད་ཤག། ཨ་ནི་ལྷག་པར་དུ་ང་ཚོ་བོད་རིགས་ཚོ་གི་ཨ་ནི་ཁྱིམ་ཚང་སོ་སོའི་ནང་ནས་བོད་སྐད་སྦྱོང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ད་བཀའ་སློབ་གནང་མཁན་མང་པོ་ཅིག་གིས་གནང་བསྡད་ཀྱི་ཡོད་རེད། དེ་སོ་སོའི་ངོས་ནས་ལག་ལེན་བསྟར་ན་དངོས་གནས་དཔེ་ཕ་མ་སོ་སོའི་ངོས་ནས་བོད་སྐད་ཡག་པོ་བརྒྱབ་བསྡད་ན་ཨ་ནི་ཕྲུ་གུ་གིས་རང་བཞིན་གྱིས་བོད་སྐད་ཡག་པོ་ཤེས་ཡོང་གི་རེད། ང་ཚོས་ད་ལྟ་ངས་མཐོང་བསྡད་དེ་ཆ་བཞག་ན་མི་ཐོག་དང་པོ་དང་མི་ཐོག་གཉིས་པ་ཞིག་ཆགས་བསྡད་ཤག། མི་ཐོག་གཉིས་པ་དང་མི་ཐོག་དང་པོ་གཉིས་ལ་ཕལ་ཆེར་མང་ཉུང་ཡོད་ས་མ་རེད། མི་ཐོག་གཉིས་པ་མང་མེད་ནའང་ཉུང་བ་རེད་མི་འདུག། འོ་ད་དེ་འདྲས་ཆགས་བསྡད་ཤག། དེ་ཡིན་དུས་རྣམ་པ་ཚོ་ལ་ཡང་མི་ཐོག་གཉིས་པ་དེ་གསོ་སྐྱོང་བྱེད་ཡའི་འགན་དེ་རྣམ་པ་ཚོ་ལ་བབས་བསྡད་ཡོད་རེད། བབས་བསྡད་ཡོད་ནང་བཞིན་ད་འདི་བ་སེམས་ཤུགས་ཅན་མང་པོ་ཅིག་གིས་ཕྱག་ལས་གནང་གི་ཡོད་ཤག། ཕྱག་ལས་གནང་གི་འདུག། དེ་ཞེ་དྲག་ཡག་པོ་རེད། ཡིན་ན་ཡང་གཙོ་ཆེ་ཤོས་དེ་ཁྱིམ་ཚང་སོ་སོའི་ནང་ནས་འགན་ལེན་དགོས་ཡ་དེ། ཁྱིམ་ཚང་སོ་སོའི་འགན་ལེན་དགོས་ཡ་དེ། ཕ་མ་སོ་སོའི་འགན་ལེན་དགོས་ཡ་དེ། དེ་གལ་ཆེན་པོ་རེད་ཟེར་ནས་ཞུ་འདོད་བྱུང་། ད་ང་དཔེ་དེ་ག་དེ་རེད། མི་རྒན་རྒོན་ཅིག་ཡིན་ཏེ་གཏམ་སྙན་པོ་བཤད་ཡ་ཡོད་མ་རེད། ག་རེ་ག་དུས་ཁོ་རང་མདའ་བརྒྱབ་པ་ནང་བཞིན་ག་དུས་ཁོ་རང་ཞུ་གི་ཡོད། གང་ཡིན་ཟེར་ན་གཅིག་ཨེ་ཕན་བསམ་ནས། ཨེ་ཕན་བསམ་མཁན་དེ་ལ་ནི་ཚིག་སྙན་པོ་བཤད་ན་ཡོང་གི་ཡོད་མ་རེད། ཚིག་རྩུབ་པོ་བཤད་དགོས་ཀྱི་ཡོད་རེད།